ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རྒྱལ་ཁབ་ལྷོ་ཨ་ཧྥེ་རི་ཁ་དང་ཁོང་གོ། རུ་ཝན་ཌ་བཅས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་ལ་ཕྱི་སྲིད་ཀྱི་འཚམས་འདྲི་ཞིག་ཁ་ས་མཇུག་བསྒྲིལ་ནས་ཨ་མི་རི་ཀ་ལ་ཕྱིར་ལོག་ཕེབས་ཚར་སོང་། གླིང་ཆེན་ཨ་ཧྥེ་རི་ཁ་རུ་འཚམས་འདྲི་མཐའ་མ་གནང་སའི་རྒྱལ་ཁབ་རུ་ཝན་ཌ་ནས་ཁ་ས་ཨ་རི་ལ་ཕྱིར་ལོག་ཐོན་གནང་གནང་གི་གོང་དེར། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རུ་ཝན་ཌ་རང་དུ་གསར་འགོད་པ་ལ་གསུངས་པ་ཞིག་ལ། རུ་ཝན་ཌ་དང་དེའི་ཁྱིམ་མཚེས་རྒྱལ་ཁབ་ཀོང་གོའི་བར་ལ་ད་བར་དུ་མི་འབུམ་ཕྲག་དམར་གསོད་བཏང་ཡོད་པའི་ལོ་བཅུ་ཕྲག་མང་པོའི་འཁོན་འཛིང་ཞི་ཐབས་ལ། རུ་ཝན་ཌའི་སྲིད་འཛིན་ཕོལ་ཁ་གྷ་མེ་དང་ཁོང་གོའི་སྲིད་འཛིན་ཧྥེ་ལིག་སི་ཆི་སེ་ཀ་དི་གཉིས་ཀྱིས་ཕན་ཚུན་ལ་ཐད་ཀར་གྲོས་མོལ་བྱ་རྒྱུར་ཁས་བླངས་པ་གསུངས་བཞག། Both President Tshisekedi and President Kagame this week has been the same. ཡང་ཡང་འཁོན་འཁྲུག་མྱོང་སའི་ཁུལ་དེར་སྲིད་འཛིན་དེ་གཉིས་ཀྱིས་གཅིག་གིས་གྱེན་ལོག་པ་ལ་གཞན་དེས་རྒྱབ་སྐྱོར་བྱས་པ་གཉིས་པོས་ཕན་ཚུན་ལ་ཡ་ལ་བཙུགས་པ་ཞིག་རེད་འདུག། དེར་བརྟེན་ད་ལན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ད་ལན་རྒྱལ་ཁབ་དེ་གཉིས་ལ་ཕྱི་སྲིད་ཀྱི་འཚམས་འདྲིའི་སྐབས་ལ། དྲག་པོའི་ཚོགས་ཁག་དེ་འདྲ་ལ་རྒྱབ་སྐྱོར་བྱེད་རྒྱུ་དང་མཉམ་ལས་བྱེད་རྒྱུ་ནི་ས་གནས་ཀྱི་མི་མང་ལ་ཉེན་ཁ་བཟོས་པ་ཞིག་ཡིན་པ་དང་། གླིང་ཆེན་ཨ་ཧྥེ་རི་ཁའི་བརྟན་ཚུགས་ལ་གནོད་སྐྱེལ་བ་ཞིག་ཡིན་པ་གསུངས་འདུག། དེར་བརྟེན་དེ་ཁུལ་ཞི་ལྷིང་དང་བརྟན་ཚུགས་ཡོང་ཐབས་ལ་ཨ་མི་རི་ཀས་རྒྱབ་སྐྱོར་དང་ཐབས་ཤེས་གནང་བ་ཁག་ལ། རྒྱལ་ཁབ་དེ་གཉིས་ཀྱི་སྲིད་འཛིན་ཁ་གྷ་མེ་དང་ཆི་སེ་ཁ་དི་གཉིས་ཀ་གིས་དགའ་བསུ་ཞུས་པ་སོགས་ཁ་ས་རུ་ཝན་ཌར་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་གསུངས་པར། Both presidents have agreed to engage in direct talks with each other. སྲིད་འཛིན་གཉིས་ཀ་གིས་ཕན་ཚུན་ལ་ཐད་ཀར་གྲོས་མོལ་གནང་རྒྱུར་མོས་མཐུན་གནང་བྱུང་། དྲག་པོའི་ཚོགས་ཁག་ཚོ་ཞི་བའི་དོན་དང་འབྲེལ་ནས་དེ་ཁུལ་གྱི་དྲག་ཟིང་ཁག་མཇུག་སྒྲིལ་ཐབས་ཀྱི་སླད་དུ། གླིང་ཆེན་ཨ་ཧྥེ་རི་ཁའི་ཤར་རྒྱུད་ཀྱི་རྒྱལ་ཁབ་ཚོའི་འགོ་ཁྲིད་ཚོས་ལྷན་དུ་ཐབས་ཤེས་འཚོལ་རྒྱུའི་ནའི་རོ་པི་བརྒྱུད་ལམ་ཞེས་པའི་ཐད་ལ་གྲོས་མོལ་ལ་ཞུགས་རྒྱུར་སྲིད་འཛིན་གཉིས་ཀ་གྲ་སྒྲིག་རེད། དེ་བཞིན་ཨ་ཧྥེ་རི་ཁ་རང་གིས་སྣེ་ཁྲིད་པའི་བར་འདུམ་གྱི་རྩོལ་བ་ཁག་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་བ་ལ་སྲིད་འཛིན་རྣམ་པ་གཉིས་ཀྱིས་དགའ་བསུ་གནང་བྱུང་སོགས་གསུངས་བཞག། ཨ་མི་རི་ཀ་དང་རུ་ཝན་ཌའི་ཚོད་དཔག་ཁག་ལ་གཞིགས་ན། ཁོང་གོའི་ཤར་རྒྱུད་དང་ཁྱིམ་མཚེས་རུ་ཝན་ཌའི་ས་ཁུལ་དེ་ཁུལ་ལ་དྲག་པོའི་ཚོགས་ཁག་140ལྷག་ཡོད་ཉེན་དང་། དེ་ཚོས་མི་ལ་གནོད་འཚེ་སྐྱེལ་བ་ཞིག་དང་རང་བྱུང་གཏེར་རྡོ་སོགས་ཀྱིས་ཕྱུག་པོ་ཡོད་སའི་ཁུལ་དེ་ཁུལ་ནས་གཏེར་རྡོ་དེ་ཚོའི་ནག་ཚོང་བརྒྱབ་ནས་ཨ་སྒོར་དུང་ཕྱུར་མང་པོ་བཟོ་གི་ཡོད་ཉེན་དང་། ད་དུང་དྲག་པོའི་ཚོགས་ཁག་དེ་ཚོ་ལ་གླིང་ཆེན་ཨ་ཧྥེ་རི་ཁའི་གཞུང་དེ་འདྲས་གོ་མཚོན་དང་དངུལ་གྱི་རོགས་རམ་བྱེད་ཀྱི་ཡོད་ཉེན་གྱི་གནས་ཚུལ་འདུག། དེ་ལྟར་གཞུང་དེ་འདྲས་དྲག་པོའི་ཚོགས་ཁག་དེ་འདྲ་ལ་སྐྱོ་རོགས་དེ་ལྟར་བྱེད་རྒྱུ་ནི་དེ་ཁུལ་གྱི་འཁོན་འཛིང་དང་དྲག་ཟིང་མཇུག་བསྡུ་རྒྱུ་ལ་ཕན་ཐོགས་ཀྱི་མེད་པ་སོགས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ད་ལན་རུ་ཝན་ཌ་དང་ཀོང་གོའི་སྲིད་འཛིན་སོགས་ལ་ཞུས་གནང་ཡོད་པ་རེད་འདུག། དེ་ནས་རུ་ཝན་ཌར་94སྡེབ་གསོད་ཀྱི་སྐབས་ལ་མི་སྲོག་བརྒྱ་ཕྲག་བསྐྱབས་པར་གྲགས་པའི་ཨ་རིའི་རྒྱལ་འབངས་ཕོལ་རུ་སེ་ས་བྷ་གྷི་ན་ཞུ་བ་ལ་གྱེན་ལོག་དང་འཇིགས་སྐུལ་སོགས་ཀྱི་ཡ་ལ་བཙུགས་ནས་རུ་ཝན་ཌས་2020ནས་མི་ལོ་25བཙོན་འཇུག་བཏང་ནས་ཡོད་པ་ལ་ཁྲིམས་བཤེར་དྲང་པོ་བྱུང་མེད་པ་སོགས་གསུངས་ཤིང་། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་ད་ལན་རུ་ཝན་ཌའི་གཞུང་ལ་བློ་འཚབ་དང་བཀའ་མོལ་གནང་ཡོད་པ་རེད་འདུག། ད་དུང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་ད་ལན་དེ་ཁུལ་དུ་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐད་ལ་བློ་འཚབ་ཡོད་པའི་གནད་དོན་ཁག་གི་སྐོར་སྲིད་འཛིན་དང་གཞུང་ཚོ་ལ་གླེང་ཡོད་པ་རེད་འདུག། ད་ལན་གྱི་ཕྱི་སྲིད་ཀྱི་འཚམས་འདྲི་དེའི་སྐབས་ལ་གླིང་ཆེན་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་གི་མེ་སྒྱོགས་ཀྱི་རྒྱལ་ཁབ་40་50ལྷག་དེ་དག་ལ་སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གི་སྲིད་ཇུས་གསར་པ་ཁག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ལྷོ་ཨ་ཧྥེ་རི་ཁ་རུ་ད་ལན་གསལ་བསྒྲགས་གནང་ཡོད་པ་རེད།